རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་379་ནས། བོད་མི་རང་ལུས་མེ་སྲེག་གཏོང་མཁན་གྱི་གྲངས་ཀ་གཅིག་པ་མིན་པའི་རྒྱུ་མཚན་གང་ཡིན། ཕྱི་ལོ་2012་ཟླ་དང་པོའི་ཚེས་11་ལ་སྤེལ། རྩོམ་པ་པོ་ཚེ་རིང་འོད་ཟེར། སྒྱུར་བ་པོ་སྒྲོལ་དཀར། འདི་ལོ་ཟླ་དང་པོའི་ཚེས་6་ཉིན་ཨ་མདོ་རྔ་པ་ཁུལ་དུ་ཡང་བོད་མི་གཉིས་ཀྱིས་རང་ལུས་མེ་སྲེག་བཏང་ཡོད་པའི་གནས་ཚུལ། བཙན་བྱོལ་ན་ཡོད་པའི་འབྲེལ་ཡོད་བོད་སྐོར་གྱི་གནས་ཚུལ་དྲ་ཚིགས་ཕ་ཡུལ་དྲ་རྒྱ་ནས་གནས་ཚུལ་ཞིག་སྤེལ་ཡོད། ཡིན་ནའི། བོད་ནང་བོད་མིས་རང་ལུས་མེ་སྲེག་གཏོང་བའི་སྐོར་ལ་གླེང་སྐབས། ཕ་ཡུལ་དྲ་རྒྱ་ནས་ཀྱང་། ཕྱི་ལོ་2009་ལོར་བོད་ནང་ཐོག་མར་རང་ལུས་མེ་སྲེག་གཏོང་མཁན་གྱི་རྔ་བའི་དགེ་འདུན་པ་བཀྲ་བྷེ་ལགས་སྣང་ཆུང་བཏང་ཡོད། དེ་བཞིན་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་བརྙན་འཕྲིན་ལས་རིམ་ཀུན་གླེང་ནང་དུས་འཁོར་དབང་ཆེན་སྐབས་བཀའ་བློན་ཁྲི་པ་མཆོག་ནས་བོད་ནང་རང་ལུས་མེ་སྲེག་གཏོང་མཁན་གྱི་མིང་གཞུང་ལྗགས་ཀློག་གནང་བ་བརྒྱུད་བསྒྲགས་བྱ་སྐབས་ཀྱང་བཀྲ་བྷེ་ལགས་གླེང་མེད་པ་རེད། བོད་ཀྱི་ས་གནས་ཁག་ནང་རང་ལུས་མེ་སྲེག་གཏོང་བའི་གནས་ཚུལ་བསྟུད་མར་ཐེངས་མང་ཐོན་པའི་སྐབས། གལ་ཏེ་ང་ཚོས་རང་ཉིད་ཀྱི་གནས་ཚུལ་ཁ་གསལ་ཞིག་མ་ཤེས་པ་ཡིན་ཚེ། འཛམ་གླིང་ཐོག་གི་དེ་མིན་མི་གནས་དེ་བས་རེ་རེ་བཞིན་གསལ་བོ་ངེས་ཐུབ་ཀྱི་མ་རེད། དེའི་ཁྲོད་ནས་ང་ཚོར་མ་མཐའི་རེ་སྐུལ་ཞིག་སྟོན་གྱི་ཡོད་པ་སྟེ། ང་ཚོས་གྲངས་ཀའི་ཐོག་ནས་རྩིས་རྒྱག་པ་དང་། ཚེ་སྲོག་འདི་རྣམས་ངོ་སྤྲོད་བྱེད་པའི་སྐབས་ངེས་པར་དུ་གཟབ་ནན་དང་དེ་བས་གཟབ་ནན་བྱ་དགོས་ཀྱི་ཡོད་པ་ལས། གྲངས་ཀ་ལུས་པ་དང་བརྗེད་ངས་ལ་གཏོང་མི་རུང་། ཉུང་མཐར་ནོར་འཁྲུལ་ཤོར་བ་ཤེས་རྟོགས་ཐུབ། ནོར་འཁྲུལ་ཤོར་བ་ཤེས་རྟོགས་ཐུབ་ན་ངེས་པར་དུ་ལམ་སེང་བསྒྱུར་བཅོས་གཏོང་དགོས། དེར་ངོ་སྲུང་ཕོག་ཐུག་འགྲོ་རྒྱུ་འཛིན་པ་དང་། ཡང་ན་གཞན་བཤད་རྗེས་གཞན་བཤད་རྗེས་ཟློས་རྩ་བ་ནས་བྱ་མི་རུང་། དེ་མིན་ན། འགོ་བཙུགས་དུས་ཀྱི་ནོར་འཁྲུལ་ཆུང་ངུ་དེས་རྗེས་ལ་ཁ་གསལ་བཟོ་མི་ཐུབ་པའི་རྙོག་འཛིང་ཞིག་ཏུ་འགྱུར་སྲིད་པ་རེད། ད་ལྟའི་ཆར་རྙོག་འཛིང་དེའི་རིགས་ཐོན་ཟིན་པ་དང་། རྒྱལ་སྤྱིའི་བརྒྱུད་ལམ་མང་པོ་དང་ཕྱི་ཕྱོགས་ཀྱི་དྲ་རྒྱ་མང་པོའི་སྟེང་། འབྲེལ་ཡོད་བོད་ནང་གི་བོད་མིས་རང་ལུས་མེར་སྲེག་གཏོང་བའི་གནས་ཚུལ་དང་། དཔྱད་གཏམ་སྤེལ་བའི་ནང་། མི་གྲངས་ག་དུས་ཡིན་རུང་བཤད་སྲོལ་གཅིག་པ་མེད་པ་རེད། མང་ཆེ་བ་ཕྱི་ལོ་2011་ལོ་ནས་བརྗོད་དེ། ཕྱི་ལོ་2009་ལོར་ཐོག་མར་རང་ལུས་མེར་སྲེག་བཏང་བའི་སྐོར་སྣང་ཆུང་བཏང་ཡོད། ཕྱི་ལོ་2011་ལོ་ནས་བརྗོད་ཀྱི་ཡོད་ན་ཡང་། དེའི་གྲངས་ཚད་ཐོག་ནོར་འཁྲུལ་ཡོང་གི་ཡོད། འདི་ཕལ་ཆེར་རང་ལུས་མེར་སྲེག་གཏོང་བའི་དོན་རྐྱེན་མང་པོ་ཐོན་པ་དང་འབྲེལ་བ་ཡོད་པ་མ་ཟད། ད་དུང་མུ་མཐུད་འགྱུར་བ་འགྲོ་བཞིན་ཡོད་པ་དང་འབྲེལ་བ་ཡོད་ཀྱི་རེད། དེ་བས། བཙན་བྱོལ་ན་ཡོད་པའི་བོད་པའི་གཞུང་དང་སྒྲིག་འཛུགས། གསར་འགྱུར་བརྒྱུད་ལམ་རང་ཉིད་ནས་གྲངས་ཀ་ཁ་གསལ་ཞིག་གསུངས་མེད་པར་བརྟེན། ཕྱི་ཕྱོགས་ནས་ཀྱང་ནོར་འཁྲུལ་སྟེང་ལ་ནོར་འཁྲུལ་ཤོར་གྱི་ཡོད། དེ་ཡང་། བརྗོད་གཞི་འདི་ཡི་ཐོག་མི་ཚང་མས་གྲངས་ཀ་བརྩི་མ་ཤེས་པ་ལྟ་བུ་བྱེད་ཀྱི་རེད། ཡང་དེའི་ཁྲོད་ནས་ཐོན་པའི་མཐའ་འབྲས་གྲས་སུ། ཉེ་ཆར་ཨ་རིའི་ སིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོད་མི་རང་ལུས་མེར་སྲེག་བཏང་བའི་གནད་དོན་དེའི་ཐོག་དོ་སྣང་གིས་བསམ་ཚུལ་འགྲེལ་བརྗོད་གནང་བའི་སྐབས་ཡང་། ཕྱི་ལོ་2011་ལོ་ནས་བརྗོད་ཀྱི་ཡོད། འདིའི་ཐོག་གུས་མོས་གང་ཡིན་འདི་ཡིན་མེད་པའི་ནོར་འཁྲུལ་ལ་གཟབ་ནན་མ་བྱས་རང་བྱས་བྱུང་། དངོས་གནས་ཞུས་ན། གནད་དོན་དེ་རང་སྟབས་བདེ་པོ་ཞིག་ཆགས་ཀྱི་ཡོད། གལ་ཏེ་དང་ཐོག་འགོ་བཙུགས་པའི་སྐབས་ནས་བཀྲ་བྷེ་ལ་ཆད་ལུས་བྱུང་བ་ཤེས་ན་ལམ་སེང་བཟོ་བཅོས་བྱ་དགོས་ཀྱི་ཡོད་ལ། རྗེས་ཀྱི་རྙོག་འཛིང་འདི་མི་ཡོང་བའི་བྱ་ཐབས་ཀྱིས། རྗེས་ཀྱི་རྙོག་འཛིང་འདི་མི་ཡོང་བ་བྱ་ཐུབ་ཀྱི་རེད། འོན་ཀྱང་། རྒྱུ་མཚན་གང་ཡིན་མ་ཤེས་པར། ཕལ་ཆེར་འགོ་ཁྲིད་མི་སྣས་གསུང་སྟངས་ལ་ནོར་བ་ཡིན་ན། བཟོ་བཅོས་བྱས་པ་དེ་གནད་དོན་ཞིག་ཆགས་ནས་ནོར་འཁྲུལ་མུ་མཐུད་རྒྱུན་འཁྱོངས་བྱས་ཏེ། དེའི་ཁྲོད་ནས་ད་ལྟའི་རྙོག་འཛིང་གི་འབྱུང་རྩ་དེ་ཆགས་ཡོད། གུས་མོས་བརྒྱུད་པའི་བྱུང་བའི་ནང་། དུས་ནམ་ཡང་རང་ཉིད་ནི་རླབས་ཆེན་དང་གཟི་བརྗིད་ཡང་དག་པ་ཟེར་བརྗོད་མཁན་ནི་རྒྱ་ནག་གུང་ཁྲན་གཞུང་འདི་ཆགས་ཀྱི་ཡོད། བློ་ཕམ་པ་ཞིག་ལ། ང་རང་དམངས་གཙོའི་སྤྱི་ཚོགས་ནང་འཚོ་བ་སྐྱེལ་མྱོང་མེད། འོན་ཀྱང་གུས་མོའི་ངོས་ནས་དམངས་གཙོར་རྒྱུས་མངའ་བྱུང་བ་ནི། ངས་དམངས་གཙོའི་སྤྱི་ཚོགས་ལ་རླབས་ཆེན་དང་གཟི་བརྗིད་ཡང་དག་པ་ཟེར་བ་དེ། ཡང་དག་པ་ཟེར་བ་དེའི་རིགས་མེད་པར་ཡིད་ཆེས་ཡོད་ལ། ལྷག་པར་དུ་དམངས་གཙོ་ཡི་ཐོག་མར་བྱ་དགོས་པ་ནི་འགོ་ཁྲིད་མི་སྣས་ལྟ་སྐུལ་བྱ་རྒྱུ་འདི་རེད། མི་དམངས་ཀྱིས་འོས་འདེམས་བྱུང་བའི་འགོ་ཁྲིད་ལ་དུས་དང་རྣམ་པ་ཀུན་ཏུ་མང་ཚོགས་ཀྱིས་སྐྱོན་བརྗོད་བྱ་ཆོག་གི་ཡོད། ཡང་འགོ་ཁྲིད་མི་སྣས་ཁེངས་དྲེགས་བྱ་མི་རུང་བར་ཁེངས་སྐྱུང་བྱ་གི་ཡོད། གསར་འགྱུར་བརྒྱུད་ལམ་ནི་འགོ་ཁྲིད་མི་སྣར་བསྟུན་ཐབས་བྱ་མཁན་མ་ཡིན་པར། དེ་ལས་ལྡོག་སྟེ། ཆེ་ཤོས་ཁྱེར་ནས་ང་ཚོས་སྐྱོན་ཆ་འཚོལ་དགོས་ཀྱི་ཡོད། གལ་ཏེ་འདི་འདྲ་མིན་ན། དམངས་གཙོ་ག་ནས་རེད་དམ། དངོས་གནས་ཞུས་ན། སྲིད་དབང་སྒེར་གཅོད་དང་མི་སེར་སྤེལ་བའི་དབང་སྒྱུར་འོག་འཚོ་བ་སྐྱེལ་མཁན་ཞིག་གི་ངོས་ནས་དམངས་གཙོའི་བདུད་རྩི་བྲོ་བ་མྱོང་མ་མྱོང་བའི་བོད་ནང་གི་བོད་མི་ཞིག་གི་ངོས་ནས་བོད་ནང་གི་བོད་མིས་རེ་བ་ཧ་ཅང་ཆེན་པོ་བཅོལ་ཡུལ་བཙན་བྱོལ་བོད་ཀྱི་དབུ་ཁྲིད་རིམ་པའི་ནང་ང་ཚོས་རྒྱུས་མངའ་ཡོད་པ་མ་ཟད། ད་དུང་ཤན་པ་ལོག་པའི་སྲིད་དབང་སྒེར་གཅོད་ཀྱི་ཁྱད་ཆོས་ཏེ། འུར་བསྟོད་བྱས་ནས་ལྷ་ལྟར་བརྩིས་པ་དང་། དབང་ཤུགས་ལ་ངོ་དགའ་ངོ་བསྟོད་བྱེད་པ། སྐྱོན་བརྗོད་ལ་འགོག་གནོན་བྱེད་པ་སོགས་ཐོན་མི་ཡོང་ངམ་སྙམ་པའི་གུས་མོར་སེམས་ཁྲལ་ཆེན་པོ་ཡོང་གི་འདུག་དེར་བརྟེན། བཙན་བྱོལ་ནང་གི་སྤུན་ཟླ་ཚོས་བསམ་ཤེས་ཡོད་པ་ཞུ་རྒྱུ་ཡིན། གལ་ཏེ་བཙན་བྱོལ་ནང་ཡོད་པའི་བོད་ཀྱི་གཞུང་དང་སྒྲིག་འཛུགས་གསར་འགྱུར་བརྒྱུད་ལམ་ནས་མུ་མཐུད་ཕྱི་ལོ་2009་ལོར་བོད་ནང་ཐོག་མར་རང་ལུས་མེར་སྲེག་གཏོང་མཁན་རྔ་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱི་མིང་འབོད་མ་གནང་ན། བདེན་དོན་སྔ་འགྱུར་རང་ལོག་མ་བྱུང་བར་གུས་མོས་བརྗོད་གཞི་འདིའི་ཐོག་མུ་མཐུད་མཚམས་མི་ཆད་པར་སྐད་སྒྲ་འདོན་རྒྱུ་ཡིན། མཐར། གུས་མོས་བསྐྱར་དུ་བཀྲ་བྷེ་ལགས་ཀྱི་ལོ་རྒྱུས་ཞུ་རྒྱུར། རང་ལུས་མེར་སྲེག་བཏང་བའི་ སྐབས། དགུང་གྲངས་24ལ་ཕེབས་པའི་བཀྲ་བྷེ་ལགས། ཁོང་ནི་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཡིན་ཞིང་། ཕྱི་ལོ་2009ཟླ་གཉིས་པའི་ཚེས་27ཉིན། རྔ་བ་རྫོང་དུ་རང་ལུས་མེར་སྲེག་བཏང་བ་མ་ཟད། ད་དུང་། གང་སར་གྱི་དར་ཆ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོན་པོ་བསྒྲེངས་ཡོད། གངས་སེང་གི་དར་ཆ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོན་པོ་བསྒྲེངས་ཡོད། དེ་ནས་ཁོང་ལ་ཉེན་རྟོག་དམག་མིས་མེ་མདས་དབང་པོ་སྐྱོན་ཅན་བཟོས་པ་མ་ཟད། འཛིན་བཟུང་བྱས་ཏེ་ད་ལྟ་བར་གར་སོང་ཆ་མེད་དུ་གྱུར་བ་དང་། ཕྱིས་སུ་ཡང་མ་ཤེས་པར་གྱུར་ཡོད་པ་རེད། ཡང་ཁོང་གིས་ཐོག་མར་འགོ་ཁྲིད་དེ་རང་ལུས་མེར་སྲེག་གཏོང་བ་དེས་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཡོད། ཕྱི་ལོ་2012ཟླ་དང་པོའི་ཚེས་11ལ་པེ་ཅིན་ནས་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོད་ཟེར་གྱིས་གླེང་སྟེགས་ཞེས་པའི་ལེ་ཚན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་381ནས། རླབས་གསུམ་པར་ཉན་སྟངས་ཤིག་འདོན་པར། ཕྱི་ལོ་2012ཟླ་དང་པོའི་ཚེས་11། རྩོམ་པ་པོ། སྙན་ངག་ཚང་། ཕྱི་ལོ་2011ལོའི་དབྱར་དཀྱིལ་དུ། ཨ་རི་གཞུང་གིས་ཨབ་གྷན་གྱི་ཏཱ་ལི་བན་ཚོགས་པ་དེ་འཇིགས་སྐུལ་རིང་ལུགས་ཀྱི་མིང་གཞུང་ནས་ཕྱིར་འཐེན་བྱས་པ་རེད། ཨ་རིའི་མཐོ་རིམ་སྲིད་དོན་པའི་ཁོར་ཡུག་ནང་དུ་དེའི་ཐད་རྩོད་གླེང་ཡང་བྱུང་བ་རེད། གང་ལྟར། རྒྱལ་ཁབ་15ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ཀྱིས་ཀྱང་། ཏཱ་ལི་བན་ཚོགས་པ་འཇིགས་སྐུལ་བའི་ཁོངས་ནས་ཕྱིར་འཐེན་བྱས་པར་རྒྱབ་སྐྱོར་བྱས་ཤིང་། དེའི་ཁྲོད་དུ་རྒྱ་ནག་ཀྱང་ཡོད། མི་འགྱངས་པར་འཇིགས་སྐུལ་རིང་ལུགས་པ་ཞེས་པ་དེར་ཡང་། རྒྱལ་སྤྱིའི་རང་བཞིན་གྱི་མཚན་ཉིད་དང་ངོས་འཛིན་གསལ་པོ་ཞིག་བྱ་རྒྱུ་ཡིན་པ་འདྲ། དཔེར་ན། ཨ་རིའི་དམག་མི་དང་ས་ཁུལ་གྱི་མང་ཚོགས་ལ་གཏོར་རྒོལ་བྱེད་མཁན་ཐམས་ཅད་ནི་འཇིགས་སྐུལ་བའི་ཁོངས་སུ་བརྩི་མི་ཐུབ་ཅིང་། ལྷག་པར་དུ་སོ་སོའི་ས་གནས་ས་ཐོག་ནས་ཕྱོགས་ཡོངས་ཀྱི་དྲག་པོའི་སྟོབས་ཤུགས་དང་ཇུས་གཏོགས་ལ་ངོ་རྒོལ་དང་གཏོར་རྒོལ་བྱེད་པ་ནི་ཁྲིམས་མཐུན་དུ་གྱུར་ཀྱང་སྲིད་པ་རེད། མ་མཐར་འདི་ནི་འཕེལ་ཕྱོགས་ཤིག་ཡིན་ནམ་སྙམ། ཐག་གཅོད་འདིས་མ་འོངས་པར་ང་ཚོར་ཤུགས་རྐྱེན་ཞིག་སྤྲོད་སྲིད་པ་རེད། བོད་མི་ཚོས་རང་དབང་འཐབ་རྩོད་ལ་རྦ་རླབས་རིམ་པ་གསུམ་དུ་མི་ལྟ་ཁ་མེད་དུ་ཆགས་འདུག་དེ་ཡང་། རྦ་རླབས་དང་པོ་ནི་ཕྱི་ལོ་1959ལོ་ནས་2010ལོའི་བར་གྱི་ལོ་51རིང་གི་ཞི་བའི་ངོ་རྒོལ་ཁྲོམ་སྐོར་དང་། སྦྱར་ཡིག་འགྲེམས་པ། ངག་ཐོག་དང་ཡིག་ཐོག་ནས་ས་གནས་སོ་སོའི་རྒྱ་ནག་གཞུང་ལ་ཞུ་གཏུག་བྱས་པ་སོགས་རེད། ལོ་51གི་རིང་འདིར་བོད་ཕྱི་ནང་གཉིས་ཀ་ནས་ཁྱོན་བསྡོམས་ངོ་རྒོལ་ཐེངས་ཇི་ཙམ་བྱས་པའི་ཚིག་ཐོ་དེ་ད་ལྟའི་ཆར་གསལ་པོ་མི་འདུག་ཀྱང་། མ་མཐར་ཡང་ཐེངས་འབུམ་ཞིག་ལས་བརྒལ་ཡོད་པ་ནི་ཚོད་དཔག་ཐུབ་པ་ཞིག་རེད། ངོ་རྒོལ་འདི་དག་ནི་རྣམ་པ་དང་ངོ་བོའི་ཆ་ནས་བཤད་ན། བོད་མིའི་རང་དབང་འཐབ་རྩོད་ཀྱི་རིམ་པ་དང་པོ་རེད། ལོ་51རིང་གི་ལས་འགུལ་འདི་དག་ལ་ཐོག་མར་ཉན་མཁན་དང་དང་ལེན་བྱེད་མཁན་ཡོད་པ་ནི། མཐའ་མར་དོན་དམ་གྱི་ཉན་མཁན་དང་དང་ལེན་བྱེད་མཁན་མེད་པའི་རིམ་པ་འཕོས་པ་རེད། གྲུབ་འབྲས་མངོན་གསལ་ཞིག་མ་སོན་སྟབས་འུ་ཐུག་པ་རེད། ད་ནི་གོམ་པ་གཉིས་པ་ཞིག་སེམས་ལ་དྲན་ཞིང་། དེ་ནི་རང་ལུས་མེར་བསྲེགས་ཏེ། རང་ཉིད་གཅིག་པུའི་མི་རིགས་ཀྱི་བདེ་སྡུག་དང་འཐབ་རྩོད་ཞིག་ལ་བདེན་དཔང་བྱེད་པའི་རྣམ་འགྱུར་དེ་རེད། དེ་ལྟར། ཕྱི་ལོ་2011ལོ་ནས་བཟུང་བོད་མིའི་རང་དབང་འཐབ་རྩོད་ཀྱི་རིམ་པ་གཉིས་པ་དེ་མངོན་བྱུང་། ལས་འགུལ་དེ་ནི་ཐ་ན་བོད་མི་ཚོའི་ནང་ཁུལ་ལ་ཡང་བྱེ་བྲག་གང་ཡིན་ལ་རྩོད་པ་དང་སོམ་ཉིའི་ངང་ནས་སླེབས་པ་རེད། ད་ལྟའི་ཆར་ལས་འགུལ་འདི་བོད་ཆོལ་ཁ་གསུམ་གྱི་ནང་དུ་བྱུང་ཡོད། འཛམ་བུ་གླིང་གི་དོ་སྣང་ཡོད་མེད་ལ་མ་ལྟོས་པར། ལས་འགུལ་འདིའི་ཆོལ་གསུམ་གྱི་རང་བཞིན་དང་ཨུ་ཚུགས་ཀྱི་རང་བཞིན་དེས་བོད་ཀྱི་གནད་དོན་དེ་མི་སེལ་ཐབས་མེད་སྟབས། དེ་ཡང་༸གོང་ས་མཆོག་སྐུ་བཞུགས་པའི་རིང་འདིར་སེལ་དགོས་པའི་ཆ་རྐྱེན་འདོན་གྱི་ཡོད་པ་རེད། ཁ་སང་དེ་རིང་གི་གནས་སྟངས་ལ་བལྟས་ན། འདས་པའི་ལོ་51རིང་རྒྱ་ནག་གཞུང་གཙོས་པའི་འཛམ་བུ་གླིང་གི་སྲིད་གཞུང་དག་གིས་བོད་ལ་བཟུང་བའི་རྣམ་འགྱུར་དང་ཚོད་དཔག་ལྟར། ད་སྐབས་ཀྱི་ལས་འགུལ་གྱི་རྦ་རླབས་གཉིས་པའི་སྐབས་འདིར་ཡང་ཧ་ཅང་སྣང་ཆུང་དང་མཐོང་ཆུང་གི་རྣམ་པ་ཞིག་ཤར་འདུག་དེ་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་རྦ་རླབས་གསུམ་པ་དེའི་སྒང་ལ་སྐྱོན་བཞིན་པ་ལྟ་བུ་རེད། ཉེན་ཁ་ཆེ་ཤོས་ནི། ད་ཐེངས་ནི། སྔོན་མའི་ལོ་51རིང་གི་ནར་འགྱངས་ལྟར། དུས་རབས་ཕྱེད་ཀ་ཞིག་གི་རིང་། བོད་མི་ཚོས་རང་ལུས་མེར་བསྲེགས་ནས་འདུག་རྒྱུ་མིན་པར། ལས་འགུལ་དེ་ནི་ངོ་བོ་དང་རྣམ་པའི་ཆ་ནས་དུས་དང་རྣམ་པ་ཀུན་ཏུ་ངོ་བོ་གཞན་ཞིག་ལ་འཕོས་ཆོག་ཆོག་རེད། དེ་ནི་ད་ལྟའི་ལས་འགུལ་འདིའི་རིགས་ནི་སྔར་གྱི་ལོ་51རིང་གི་ལས་འགུལ་ལས་ཀྱང་ཛ་དྲག་ཆེ་བའི་དབང་གིས་རེད། རྦ་རླབས་གསུམ་པ་དེ་ཧ་ཅང་ཐག་ཉེ་ཞིག་ཏུ་ཡོད་པ་ཚོར་ཡོང་གི་འདུག་རྒྱ་ནག་གཞུང་གི་གཞོན་ནུ་ལྷན་ཚོགས་ནི་ཏཱ་ལི་བན་ཚོགས་པ་འདྲ་བོ་དང་འཇིགས་སྐུལ་རིང་ལུགས་པ་ཡིན་པར་བཤད་མྱོང་ཡང་། ད་སྐབས་ཏཱ་ལི་བན་ཚོགས་པ་ནི་རྒྱལ་སྤྱིའི་སྟེང་ཆ་འཇོག་ཡོད་པའི་འཐབ་རྩོད་ཀྱི་རྩ་འཛུགས་ཤིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གིས་ཀྱང་དེར་ངོས་ལེན་བྱས་ཡོད་པ་རེད། འོན་ཀྱང་ཏཱ་ལི་བན་ཚོགས་པའི་ངོ་རྒོལ་ལས་འགུལ་ཀྱང་ངོ་རྒོལ་ལས་ཀྱང་ངོ་རྒོལ་གྱི་ལས་འགུལ་མང་དུ་སྤེལ་གྱི་ཡོད་པ་རེད། ཨ་རིའི་དམག་མི་གསོད་མཁན་དང་ཐ་ན་ཨ་རིའི་གཞུང་གི་རྒྱབ་སྐྱོར་ཡོད་པའི་ཚོགས་པ་སྒྲིག་འཛུགས་མཐའ་དག་ལ་གཏོར་རྒོལ་བྱེད་མཁན་གཙོ་བོ་ཞིག་རེད། ཡིན་ཡང་། འཛམ་བུ་གླིང་གིས་འདི་ལ་ངོས་འཛིན་དང་ཁོང་ཚོའི་དགོས་འདུན་ལ་གནས་ལུགས་རང་བཞིན་གྱིས་ཁས་ལེན་བྱས་ཡོད་པ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་383ནས། རྒྱལ་ཁབ་འདྲ་མིན་ནས་ཕེབས་པའི་རྒྱ་མི་རིགས་ལ་བོད་དོན་ངོ་སྤྲོད་གནང་བ། འདི་གར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཕྱི་ལོ་2012ཟླ་དང་པོའི་ཚེས་13ལ་བཏང་གནས་ནང་འཁོད་དོན། ཐའེ་ཝན་གྱི་སྲིད་འཛིན་དང་། གྲོས་ཚོགས་འཐུས་མིའི་འོས་བསྡུ་ཆེན་མོ་ཕྱི་ཟླ་དང་པོའི་ཚེས་14ཉིན་དུས་གཅིག་ལ་ཐུགས་གཏན་འཁེལ་ཡོད་པ་ལྟར། འཛམ་གླིང་ཡུལ་གྲུ་གང་ས་ནས་གསར་འགོད་པ་དང་ཉམས་ཞིབ་པ། གཞུང་འབྲེལ་མིན་པའི་ཚོགས་པ་སོགས་ཐའེ་ཝན་གྱི་འོས་བསྡུའི་སྐོར་ལ་གཟིགས་ཞིབ་གནང་བར་ཕེབས་མཁན་གང་མང་ཡོད་པ་དང་། ཕྱི་སྡོད་རྒྱ་མི་རིགས་ཁྲོད་ནས་རྒྱ་ནག་དམངས་གཙོ་ཚོགས་པའི་ཚོགས་མི་ཁག་ཅིག་ཀྱང་ཐའེ་ཝན་ནང་ཕེབས་ཡོད་ཅིང་། ཁོང་རྣམ་པས་ཐའེ་ཝན་ནང་གི་ལས་རིམ་ཁོངས་སུ་བོད་ཀྱི་ཐའེ་ཝན་སྐུ་ཚབ་དོན་ཁང་དུ་གཟིགས་ཞིབ་ཀྱང་གོ་སྒྲིག་གནང་ཡོད་པ་བཞིན། ཁ་སང་ཕྱི་ཚེས་12ཉིན་གྱི་ཕྱི་དྲོ་ཨ་རི་དང་ཧྥ་རན་སི། འཇར་མན། ཨོ་སི་ཁྲུ་ལི་ཡ། ཐའི་ལེན། ཧོང་ཀོང་སོགས་ནང་གནས་སྡོད་གནང་བཞིན་ཡོད་པའི་རྒྱ་རིགས་རྒྱ་ནག་དམངས་གཙོ་ཚོགས་པའི་འགན་བཞེས་མཁན་མི་སྣ་བཅུ་གྲངས་ཤིག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དུ་གཟིགས་སྐོར་ལ་ཕེབས་པ་དང་། སྐབས་དེའི་ཚོགས་གཙོ་སྐུ་ཞབས་ཝང་མིང་ལགས་ཀྱིས་ཐའེ་ཝན་ནང་ཕེབས་དགོས་པའི་སྐོར་ངོ་སྤྲོད་གནང་རྗེས། སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐའེ་ཝན་ནང་གི་བོད་མིའི་གནས་སྟངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཐའེ་ཝན་ནང་བོད་བརྒྱུད་ནང་བསྟན་སྐོར་སོགས་ངོ་སྤྲོད་གནང་རྗེས། ཚོགས་བཅར་ཁོངས་ནས་བཙན་བྱོལ་བོད་མིའི་གནས་སྟངས་དང་གོང་ས་མཆོག་གི་ཡང་སྲིད་སྐོར། ཆོས་སྲིད་ཟུང་འབྲེལ་གྱིས་བསྐྱངས་པའི་གཞུང་འབྲེལ་འབྲེལ་ནས་ད་ལྟའི་བར་གྱི་གནས་སྟངས། བོད་ནང་གི་གནས་སྟངས་སྐོར་སོགས་ལ་དྲི་བ་གནང་བར། དོན་གཅོད་མཆོག་ནས་དོན་གནད་རེ་རེ་བཞིན་འགྲེལ་བརྗོད་ཞིབ་ཕྲ་གནང་བ་མ་ཟད། ཚོགས་བཅར་བ་རྣམས་དང་ཕན་ཚུན་བགྲོ་གླེང་ཡང་ལྷུག་པོ་གནང་ཡོད། ཁོང་རྣམ་པ་དེ་སྔ་རྒྱ་ནག་ཏུ་སྡོད་སྐབས་བོད་སྐོར་ཤེས་རྟོགས་ཧ་ལམ་མེད་པ་དང་། ཤེས་རྟོགས་གཅིག་པོ་ཡོད་པ་ནི་རྒྱ་ནག་གཞུང་གིས་བཟོ་སྐྲུན་བྱས་པའི་ ཤིན་ཀྲིན་ཞེས་པའི་གློག་བརྙན་དེ་ཡིན་པ་དང་། ཁོ་ཚོ་ཕྱིས་སུ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་འབྱོར་རྗེས། ནུབ་ཕྱོགས་མི་སྣས་བོད་མིར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་བྱས་པ་མཐོང་དུས། བོད་མིར་དོ་སྣང་བྱེད་འགོ་བཙུགས་པ་སོགས་རང་རང་གི་མྱོང་ཚོར་ངོ་སྤྲོད་གནང་ཡོད། གཞན་ཡང་། གཟིགས་སྐོར་ཚོགས་ཆུང་དེའི་ཁོངས་ཧྥ་རན་སི་དང་ཐའི་ལེན་ཌི་ནང་ཡོད་པའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་མི་དང་། ཐའེ་ཝན་བོད་རྒྱ་མཐུན་ཚོགས་ཀྱི་ཚོགས་གཙོ་བཅས་ཕན་ཚུན་བསམ་ཚུལ་བརྗེ་རེས་གནང་བ་དང་། མཐའ་མ། དོན་གཅོད་ལས་ཁུངས་ནས་ཁོང་རྣམ་པར་དབུ་མའི་ལམ་གྱི་ངོ་སྤྲོད་དང་། རྒྱལ་སྤྱིའི་ཁྲིམས་དོན་མཁས་པས་བྲིས་པའི་བོད་ཀྱི་གནས་བབ། དུང་དཀར་ནས་བཟོ་སྐྲུན་གནང་བའི་ལོ་ངོ་50བཙན་བྱོལ་དུ་འདས་པའི་བོད་མིའི་སྐྱིད་སྡུག་ཅེས་པའི་གློག་བརྙན་དང་བརྙན་དེབ་བཅས་ཕྱག་རྟགས་སུ་ཕུལ་ནས། བོད་མིའི་གནས་སྟངས་སྔར་བས་ཤེས་རྟོགས་ཡོང་བ་ཞུས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་385ནས་21པ། རྒྱལ་གཅེས་དཔའ་བོ་བློ་བཟང་འཇམ་དབྱངས། རང་ལོ་21། ཕ་མིང་རྒྱ་མཚོ། མ་མིང་ལྷ་ཆུང་། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་རྔ་པ་རྫོང་ཨ་མདོའི་ཁ་བ་སྡེ་བ། འཚོ་ཐབས་མི་སྐྱ། གཤིན་པོར་དུས་ཚེས་ཕྱི་ལོ་2012ཟླ་དང་པོའི་ཚེས་14། གནས་སྟངས་ཕྱི་ལོ་2012ཟླ་དང་པོའི་ཚེས་16ཉིན་གྲོངས། ཕྱི་ལོ་2012ཟླ་དང་པོའི་ཚེས་14ཉིན། བོད་ནང་གི་ཕྱག་ཚོད་དང་པོ་ཕྱེད་ཀ་ཙམ་ལ། བོད་ཨ་མདོ་རྔ་པའི་ཨ་མདོའི་ཁ་བ་སྡེ་བའི་རྒྱ་མཚོ་ཚང་གི་ཕ་རྒྱ་མཚོ་དང་མ་ལྷ་ཆུང་གཉིས་ཀྱི་བུ་བློ་བཟང་འཇམ་དབྱངས་རང་ལོ་21ཡིན་པ། ཁོང་གིས་རྔ་པ་རྫོང་མཁར་གྱི་བཞི་མདོ་གསང་སྤྱོད་ཅིག་གི་ནང་ནས་ལུས་ཡོངས་ལ་ས་སྣུམ་བཅུག་ཅིང་རང་ལུས་མེ་རུ་བསྒྲོན་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་པའི་འབོད་ཚིག་སྒྲོག་བཞིན་གོམ་བགྲོད་བྱས་ཡོད་པ་དང་། སྐབས་དེར་གཡས་གཡོན་གྱི་ཉེན་རྟོག་པ་དང་དམག་མི་རྣམས་ཀྱིས་ཁོང་ལ་ལྕགས་མདུང་འཛེར་མ་ཅན་སོགས་ཀྱིས་མེ་གསོད་རྒྱུའི་ཚབ་ཏུ་ལྕགས་མདུང་དྲག་པོ་དང་རས་དཀར་པོ་ཞིག་གིས་བཀབ་ནས་ཉེན་རྟོག་པ་དང་དམག་མིས་རྡོག་རྫིས་བྱས་པ་སོགས་དེར་ཡོད་བོད་མི་རྣམས་ཀྱིས་བཟོད་ཐབས་བྲལ་ནས་རང་སྲོག་ལ་མ་འཛེམས་པར། གོ་མཚོན་ཆ་འགྲིག་ཡོད་པའི་དམག་དཔུང་གི་གདོང་ལ་ལངས་ནས། ཁོང་ང་ཚོ་ལ་རྩིས་སྤྲད་དགོས་ཚུལ་ཤུགས་ཆེ་བཤད་དེ། ཁོང་བཙན་ཁྲིད་བྱེད་པའི་ལམ་ཁ་རང་ནུས་གང་ཡོད་ཀྱིས་བཀག་ཀྱང་། མི་མང་གི་རེ་འདུན་ལ་ཉན་འཇོག་རྩ་བ་ནས་མ་བྱས་པར་མ་ཟད། མི་མང་གང་བྱུང་འཛིན་བཟུང་དང་གཅར་རྡུང་བྱས་ཤིང་། ལྕགས་མདུང་འཛེར་མ་ཅན་བེད་སྤྱོད་ཀྱིས་གཅར་རྡུང་ཐེབས་པས་མི་མང་པོ་རྨས་སྐྱོན་ཚབས་ཆེན་ཕོག་ཡོད་ལ། རྨེ་རུ་མའི་རུ་ཆེན་གཉིས་པའི་མགར་ཚང་གི་ཆོས་ཀྱི་ཟླ་བ་རྔ་པ་རྫོང་སྨན་ཁང་དུ་ཡོད་ཀྱང་ཕལ་ཆེར་གསོན་པོ་ཡོང་རེ་མེད་པ་ལྟ་བུ་གནས་སྟངས་ཛ་དྲག་ཏུ་གྱུར་ཡོད་པ་དང་། དེ་བཞིན་ཕོ་གསར་གཉིས་ལ་གཅར་རྡུང་སྐབས་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཅིང་། བུད་མེད་ཅིག་གི་མིག་ཡ་གཅིག་ལོང་བ་བཟོས་ཡོད། མེ་མདའི་རྨས་སྐྱོན་ཕོག་པ་བུད་མེད་གཉིས་ཡོད་པ་ལས་གཞན་གསལ་པོ་ཤེས་རྟོགས་མ་བྱུང་ཡང་། མི་མང་པོས་དེ་ལས་མང་བ་ཡོད་པའི་ཚོད་དཔག་བྱས་ཡོད། མི་མང་གིས་མཐོང་སར་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་ཀྱང་། མིང་སོགས་གསལ་པོ་ཤེས་རྟོགས་མ་ཐུབ། ཕྱི་ཚེས་16ཉིན་བློ་བཟང་འཇམ་དབྱངས་འབར་ཁམས་ནས་སྐུ་གྲོངས་ཡོད་པ་དང་། ཕྱི་ཚེས་17ཉིན་ཁོང་གི་ཕ་རྒྱ་མཚོ་དང་གཉེན་ཉེ་སྐོར་ཞིག་འབར་ཁམས་ལ་སྐུ་ཕུང་ལེན་དུ་སོང་ཡོད་ཀྱང་། ལག་སོན་བྱུང་མེད་པར་རུས་ཐེར་ཙམ་སྤྲད་ནས་ཕྱིར་བཏང་འདུག་ཁོང་ཆུང་ཆུང་སྐབས་ཨ་འདུས་དགོན་པར་གྲྭ་པ་བྱས་ཤིང་། རྗེས་སུ་རྔ་པ་རྫོང་བོན་ཚིགས་སློབ་གྲྭ་སློབ་ཆུང་གསུམ་པ་སློབ་མཐར་ཕྱིན་ཡོད་པ་དང་། ཕྱི་ལོ་2011ལོར་མང་ཚོགས་རང་བཞིན་གྱི་ཕ་སྐད་གཙང་མའི་བགྲོ་གླེང་ཞིག་ཁ་བ་སྡེ་བར་ཚོགས་པའི་གོ་སྒྲིག་བྱེད་མཁན་གྱི་ཕ་སྐད་རྒྱུན་འཛིན་ཚོགས་པའི་ཚོགས་མི་གཙོ་བོ་ཞིག་དང་། སྐབས་དེར་བགྲོ་གླེང་གོ་སྒྲིག་བྱེད་སྐབས་ཀྱི་རྒྱ་མིས་གནོན་ཤུགས་དང་འཇིགས་སྐུལ་མང་པོ་བྱས་མྱོང་སྲིད། བོད་མི་ཞིག་དང་རྒྱུན་དུ་མི་ཕན་ཚུན་བར་འཆམ་མཐུན་དགོས་པའི་སྐུལ་མ་མང་དུ་གནང་མཁན་ཞིག་ཡིན། ཕྱི་ཚེས་15ཉིན་རྔ་པའི་ཁྲོམ་གཞུང་སོགས་ལ་བོད་མི་ཚོར་འཇིགས་སྐུལ་གྱིས་སྦྱར་ཡིག་ཆེན་པོ་མང་པོ་སྦྱར་ཞིང་། དམག་མི་དང་ཉེན་རྟོག་པས་ཁྲོམ་གཞུང་སོགས་ལ་དོགས་ཟོན་ནན་པོ་བྱས་ནས་ཡོད་ཀྱང་། ཉིན་དེར་རྔ་པའི་ཁྲོམ་གཞུང་སོགས་ལ་བོད་མི་ཚོས་ལོ་གསར་ཚེས་1ཉིན་ཚོང་ཁང་དང་ཟ་ཁང་ཚང་མ་སྒོ་ཕྱེ་དགོས་པ་དང་། མི་མང་གིས་ཁྲོམ་གཞུང་ནས་ ལྟོ་སྐྱ་གོས་ཧྲིལ་བྱས་ཏེ་མྱ་ངན་གྱིས་ལོ་གསར་པ་བསུ་དགོས་ཚུལ་བརྗོད་པའི་ཡི་གེ་མང་པོ་གཏོར་ཡོད་འདུག་བློ་བཟང་ཚུལ་ཁྲིམས་ཀྱིས་རང་ལུས་མེར་སྲེག་གིས་ངོ་རྒོལ་གནང་རྗེས་ཀྱི་ཉིན་གསུམ་རིང་རྔ་པ་མི་མང་གིས་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་པའི་ཁ་ཟས་དང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་ནས་མྱ་ངན་གྱི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་ཡོད་པ་དང་། དེ་བཞིན་ཕྱི་ཚེས་19ཉིན་རྔ་པ་ཀིརྟི་དགོན་པའི་གྲྭ་མང་གིས་དང་བླངས་སྒོས་སྐུ་གཤེགས་ཁོང་གི་ཆེད་དུ་དྲང་ངེས་ལེགས་བཤད་སྙིང་པོ་དང་འགྲེལ་པ་དོན་གསལ་སོགས་གཞུང་ཆེན་ཁག་སྐྱོར་སྦྱོང་གནང་སྟེ་མཚན་འབུལ་བྱས་ཡོད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་དང་པོའི་ཚེས་14ཉིན་གྱི་བོད་ནང་གི་ཕྱག་ཚོད་དང་པོ་ཕྱེད་ཀ་ཙམ་ལ་ཨ་མདོ་རྔ་པའི་ཨ་མདོའི་ཁ་བ་སྡེ་བ་ནས་ཡིན་པ་རང་ལོ་21ཅན་བློ་བཟང་འཇམ་དབྱངས་ལགས་ཀྱིས་རྔ་པ་རྫོང་གི་བཞི་མདོར་ལུས་ཡོངས་ལ་ས་སྣུམ་བྱུགས་ཤིང་། རང་ལུས་མེ་རུ་བསྒྲོན་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སོགས་ཀྱི་འབོད་ཚིག་སྒྲོག་བཞིན་གོམ་བགྲོད་བྱས་ཡོད་པ་དང་། སྐབས་དེར་གཡས་གཡོན་གྱི་རྒྱ་མིའི་ཉེན་རྟོག་པ་དང་དམག་མི་རྣམས་ཀྱིས་མེ་གསོད་རྒྱུ་ལས་ལྡོག་སྟེ། ཁོང་ལ་ལྕགས་མདུང་འཛེར་མ་ཅན་སོགས་ཀྱི་གཅར་རྡུང་དྲག་པོ་བཏང་བ་དང་། རས་དཀར་པོ་ཞིག་གིས་བཀབ་ནས་ཉེན་རྟོག་པ་དང་དམག་མིས་རྡོག་རྫིས་བཏང་བ་དེར། དེར་ཡོད་བོད་མི་རྣམས་ཀྱིས་དམག་དཔུང་གི་མདུན་བཀག་སྟེ་ཁོང་ཚོར་ལན་འདེབས་བྱས་ཀྱང་། མི་མང་ལ་གང་བྱུང་གཅར་རྡུང་དང་འཛིན་བཟུང་བྱེད་བཞིན་བཙན་ཁྲིད་བྱས་ཡོད་པ་དང་། སྐབས་དེར་མི་མང་པོ་ཞིག་ལ་རྨས་སྐྱོན་ཡང་ཕོག་པའི་ཁྲོད་ནས་བུད་མེད་ཅིག་གིས་མིག་ཡ་གཅིག་ལོང་བ་བཟོས་ཡོད་པའི་གནས་ཚུལ་ཐོན་པ་སོགས་ཡ་ང་བའི་གནས་ཚུལ་འདིའི་རིགས་བོད་ནང་བྱུང་དང་འབྱུང་བཞིན་པ་ཡིན། ཁོང་ཕྱི་ལོ་2012ཟླ་དང་པོའི་ཚེས་16ཉིན་འདས་གྲོངས་སུ་གྱུར་ཡོད། ཕྱི་ལོ་2009ལོར་བཀྲ་བྷེ་ལགས་དང་ལོ་སྔོན་མའི་ཟླ་གསུམ་པ་ནས་ལོ་འདིའི་ཟླ་དང་པོའི་ཚེས་14བར་བོད་ནང་གི་བོད་མི་སེར་སྐྱ་དབྱེར་མེད་གྲངས་16ཙམ་དང་། བཙན་བྱོལ་ནང་གི་བོད་མི་གཉིས་བཅས་ཀྱིས་གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས། བོད་མི་ཚོར་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་ཞེས་འབོད་ཚིག་འདི་གཉིས་གཙོ་བོ་བྱས་ནས། བོད་དང་བོད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་ཡོད་པའི་ཁྲོད་ནས། བོད་ནང་བཙུན་མ་གཉིས་ཚུད་པའི་མི་གྲངས་ 12་ཙམ་འདས་གྲོངས་སུ་གྱུར་པ་དང་། ལྔ་གར་སོང་ཆ་མེད་དུ་གྱུར་ཡོད་པས། དེ་དག་ཡོངས་རྫོགས་རྒྱ་གཞུང་གིས་འགན་འཁུར་དགོས་པ་དང་། དེ་འབྲེལ་ད་ལྟའི་སྐབས་གར་སོང་ཆ་མེད་དུ་གྱུར་པ་རྣམས་ཤི་གསོན་གང་ཡིན་རྒྱ་ནག་གཞུང་གིས་འགན་འཁུར་དགོས་པ་བཅས། འགན་འཁུར་དགོས་པ་མ་ཟད། ད་ལྟ་གང་དུ་ཡོད་མེད་དང་སྐུ་འཚོ་བཞུགས་ཡིན་མིན་ལའང་ལན་འདེབས་གསལ་པོ་དགོས། རྒྱ་ནག་གཞུང་གིས་རྟག་ཏུ་བགྲང་བཞིན་པའི་སྤྱི་ཚོགས་བརྟན་ལྷིང་དང་མི་རིགས་འཆམ་མཐུན་ཟེར་བ་སོགས་དགོས་ན། ངེས་པར་དུ་བོད་མི་ཐོག་འཛིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་བསྒྱུར་བཅོས་གཏོང་དགོས། དེ་མིན་ཕྱི་ལོ་2012་ཤར་ནས་ཟླ་སྐར་སོན་མེད་ཀྱང་། བོད་མི་བཞི་ཙམ་གྱིས་བོད་དོན་དང་བོད་མི་རིགས་ཀྱི་ཆེད་དུ་ལུགས་མཐུན་གྱི་དགོས་འདུན་བཏོན་ནས། རང་ལུས་མེ་ལ་སྒྲོན་ནས་སྐུ་སྲོག་བློས་བཏང་གནང་དགོས་བྱུང་ཡོད་པ་དང་། ལོ་གསར་པ་འདིའི་ཟླ་སྐར་མ་སོན་གོང་ནས་འདི་ལྟའི་བློས་བཏང་གིས་བོད་མི་མང་པོས་རང་སྲོག་བློས་བཏང་བྱས་པར་དཔག་ན། ད་དུང་ཡང་བོད་མི་ཇི་ཙམ་གྱིས་འདི་ལྟར་གནང་བཞིན་པ་ཚོད་དཔག་བྱེད་དཀའ་བས། དོན་རྐྱེན་འདིའི་རྒྱུ་རྐྱེན་ཡོངས་རྫོགས་རྒྱ་ནག་གཞུང་གིས་བོད་མིའི་ཐོག་མི་རིགས་དབྱེ་འབྱེད་དང་། ཆོས་དད་སློབ་གཉེར་བཀག་སྡོམ། ཤེས་ཡོན་སློབ་གསོ་ཁ་བསྒྱུར། ཁོར་ཡུག་གཏོར་བཤིག་དང་། ཞིང་ཆེན་གྱི་གནས་རི་བཙན་པོ་སོགས་ལ་གནས་པའི་རི་དྭགས་དང་ཉ་གཟན་སོགས་རྩ་ཆེར་འགྲོ་བར་མ་ལྟོས་པར། རང་ཤོར་གྱི་ཁེ་ཕན་ཁོ་ནར་དམིགས་ནས། བོད་ཡུལ་གྱི་སྣོད་བཅུད་གཉིས་ཀ་ཉམས་རྒུད་དུ་བཏང་བ་ལ་བརྟེན་ནས་བྱུང་བ་ཞིག་ཡིན་པར། ཡིན་པ་འཛམ་གླིང་ཀུན་གསལ་ཡིན། དེས་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་འཛམ་གླིང་གི་ཚོགས་སྡེ་ཁག་དང་རྒྱལ་ཁབ་ཁག་མི་མང་དང་མང་གཙོ་ལ་དགའ་བའི་གནད་ཡོད་མི་སྣ་སོགས་ཀྱིས་རྒྱ་ནག་གི་འཁྱོག་བཤད་ལ་ཐེར་འདོན་དང་འཇིགས་སུ་རུང་བ་དང་། དྲན་པ་ཙམ་གྱིས་ལུས་ལ་ན་ཟུག་ལངས་པའི་མེ་ལྕེ་དམར་པོའི་ཁྲོད་ནས། བོད་མི་རིགས་ཀྱི་ཚེ་སྲོག་གཅིག་རྗེས་གཉིས་མཐུད་བྱས་ནས་འགྲོ་བཞིན་པ་དེ་དག་དོན་མེད་དུ་མ་སོང་བར། བོད་མི་ཤི་གསོན་གཉིས་ཀྱི་དྲང་བདེན་གྱི་འབོད་སྐུལ་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་ཞེས་ཞུ་རྒྱུ་ལས། དེ་མིན་ངན་པ་རྒྱ་ཡན་དུ་བཏང་ན་འཛམ་གླིང་སྐྱེ་འགྲོ་སྤྱི་ལ་གོད་ཆག་དང་། དུས་རབས་འདིའི་མི་རྣམས་ཀྱིས་འཚེ་མེད་ཞི་བའི་འཛམ་གླིང་བསྐྲུན་ཐབས་ཀྱི་རྨི་ལམ་དེ་ཡང་འགྲུབ་ཐབས་མེད་པ་ཆགས་ངེས་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012་ཟླ་དང་པོའི་ཚེས་20་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས།